བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་ནི་བོད་ཀྱི་ལོ་རྒྱུས་སྨྲ་བ་པོ་དང་བོད་ཀྱི་རྩོམ་རིག་མཁས་པ། དེ་བཞིན་ལ་གཞས་ཏེ་རྒྱལ་བའི་བསྟོད་དབྱངས་སོགས་ཀྱིས་མཚོན་པའི་གཞས་ཚིག་ཁྱོན་40ལྷག་ཙམ་ལྗགས་རྩོམ་གནང་མྱོང་ཡོད་པ་མ་ཟད། ཁོང་གིས་ནམ་རྒྱུན་ནས་བོད་ཀྱི་རིག་གཞུང་དང་ལེགས་བྱང་སོགས་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལྗགས་རྩོམ་གྱི་ཕྱག་དེབ་28ལྷག་པར་སྐྲུན་གནང་ཡོད། ད་ལྟའི་ཆར་ཁོང་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་རྩོམ་རིག་གི་སློབ་དཔོན་ཕྱག་ལས་གནང་བཞིན་ཡོད་པ་རེད། ངས་ཀྱི་སྙན་ངག་དེ་ངས་སྤུ་གུ་ཆུང་ཆུང་སྐབས་ལ་ཅིག་སྙན་ངག་བྲིས་ཡ་ལ་དགའ་པོ་ཞེ་དྲག་ཡོད། དེ་དགའ་པོ་ཡོད་པ་ཙམ་རེད་མ་གཏོགས་དེ་དུས་སྐབས་ལ་ཉམས་དང་དེ་འདྲ་ཡིན་ཟེར་ནས་དམིགས་བསལ་ག་གེ་ཅིག་ཧ་གོ་གི་ཡོད་མ་རེད། དེ་ནས་དགའ་པོ་ཆགས་བསྡད་ཡ་གི་རྒྱུ་རྐྱེན་དེ་ཆོས་ལུགས་ཁག་གི་བླ་མའི་གི་གསོལ་འདེབས་རེད། བསྟོད་པ་རེད། ད་འདི་འདྲའི་མང་པོ་ཅིག་འདི་ཚོ་གང་ག་སྙན་ངག་རྐྱང་རྐྱང་རེད་དེ་ཡོད་རེད་དོ། ཨ་ནི་འདི་ཚོ་ང་ཚོ་གི་འདོན་པ་རྟ་གཏོང་གི་ཡོད་རེད། དབྱངས་འཐེན་གི་ཡོད་རེད། དེ་ཚོ་གང་ག་མདོར་བསྡུས་འདི་སྙན་ངག་གྱེར་འདོན་རེད་དེ་ཤག་དེ་རིང་ཁ་སང་ང་ཚོ་ཨ་ཧྥེ་རི་ཁའི་སྙན་ངག་ཅིག་དེ་སྙན་ངག་གྱེར་འདོན་ཟེར་དགོས་ཡོད་ན་གླུ་དབྱངས་ཅིག་འདོན་པ་འདོན་ཡག་གི་བཟོ་འདྲ་པོ་དེ་ཚོ་ང་ཚོ་ཧ་ལས་ལས་ཧན་ཐང་ཐོག་བཟོ། ང་ཚོ་བོད་པའི་ལོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་ད་ག་རང་འོ་ལོ་རེད་ད། འདོན་པ་དེ་ལ་འདོན་རྟ་དབྱངས་གསལ་ཟེར་མཁན། རྟ་འདུར་དབྱངས་གསལ་ཟེར་མཁན་ཅིག་འདུར་ཟེར་མཁན་དེ་ད་ག་རང་རེད། ས་བ་འདི་བའི་བེ་ཕེ། ས་བ་ན་གི་བེ་ཕེ། ས་བ་ར་ཆ་སེ་བེ་ཕེ། ད་ག་རང་ང་ཚོ་གི་འདུར་རེད་དེ། འདི་ཡི་ལོ་དེ་ས་ང་ཚོ་སྔོན་མ་ནས་ཡོད་དེ་རེད། གང་ཅི་ཁོ་འདོན་རྟ་དབྱངས་གསལ་གྱི་ཉམས་ཟེར་དགོས་ཡོད་ན་འགྱུར་ཟེར་དགོས་ན་འདི་གི་ང་རང་སྔོན་མ་དེ་འདྲ་གི་དེ་ཆེ་ཡོད་མ་རེད། འཚོ་བ་འདྲ་དང་དེ་འདྲ་གི་ཤེས་ཀྱི་མེད། ད་ཁོ་བྲིས་དེ་ལ་དགའ་པོ་ཙམ་རེད་མ་གཏོགས། དེ་གའི་གི་ཆ་རྐྱེན་ལས་ཡ་གང་ག་རྒྱ་གར་ཚིག་སླེབས་པའི་གི་རྗེས་ལ་ད་གཞི་ནས་བྲིས་པ་ཙམ་མ་ཡིན་པ། དེ་ནས་ཉམས་ཟེར་མཁན་གི་བྲོ་བ་འདྲ་པོ་དང་ཉམས་ཟེར་མཁན་གི་རིན་ཐང་དེ་གཞི་ནས་ཤེས་སོང་། དེ་ངས་ལ་ཉམས་ལ་འགྲེལ་བཤད་རྒྱག་ཐུབ་ཀྱི་ཡིན་ན་བསམ་བློའི་ནང་ལོགས་ལ་དེ་བྲོ་བ་འདྲ་ཟེར་ངས་དམིགས་བསལ་གི་སླེབས་ཀྱི་མེད། བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་70ཕེབས་པ་དང་བསྟུན། རྒྱལ་བའི་བསྟོད་གླུ་72ཞེས་པ་དེར་བོད་མི་མང་ཚོགས་ཁྲོད་ནས་དགའ་མོས་ཆེན་པོ་ཐོབ་ཡོད་པ་རེད། ངས་ཀྱི་ཨེ་བསམ་བློ་བཏང་ན་གཞས་ཚིག་ཅིག་བྲིས་ཡ་ལ་ཆ་རྐྱེན་དང་པོ་དེ་བརྗོད་གཞི་ངོས་འཛིན་བྱེད་ཀྱི་ཡོད། བརྗོད་གཞི་དེ་ཆབ་སྲིད་དང་འབྲེལ་བ་ཡོད་མཁན་དེ་ཚོ་དེ་སྐབས་དང་དུས་དང་ཡུལ་ལ་བསྟུན་དགོས་ཡ་གི་གནད་དོན་ཅིག་རེད། དེ་གཞས་ཚིག་རྩོམ་པ་པོ་གི་དང་པོ་ཁོ་རང་ནས་བསམ་བློའི་ཐོག་ལ་འགན་ཁུར་གལ་ཆེ་ཤོས་གཅིག་བཟོ་དགོས་ཀྱི་འདུག་གཞས་དེ་ཁོར་ཡུག་ག་འདྲ་ཅིག་གི་ཆེད་དུ། སྤྱི་ཚོགས་ག་འདྲ་ཅིག་གི་ཆེད་དུ། གནས་བབ་ག་འདྲ་ཅིག་གི་ཆེད་དུ། མི་སྣ་ག་འདྲ་ཅིག་གི་ཆེད་དུ་ཡིན་པ་དེ་དབྱེ་ཞིབ་ཅིག་བྱས་ནས་གཏན་འབེབས་བཟོ་དགོས་ཀྱི་རེད་ཤག་དེ་ནས་མ་ལ་རྒྱ་གི་ཆེད་རེད། རིག་གཞུང་གི་ཆེད་རེད། བརྩེ་དུང་གི་ཆེད་རེད། ལོ་རྒྱུས་ཀྱི་ཆེད་རེད། བསྟོད་པའི་ཆེད་རེད། བརྗོད་གཞི་མི་འདྲ་བ་དེ་འདྲའི་མང་པོ་ཞིག་སླེབས་ཡོང་གི་འདུག་བྱས་ཙང་དེ་གའི་ནང་ལོགས་ནས་ང་རང་ཡིན་ན་གལ་ཆེ་བ་དེ་ག་རེ་བརྩི་གི་ཡོད་ཟེར་ན། ཨ་ནི་གཙོ་ཆེ་བ་དེ་རིག་གཞུང་དེ་གལ་ཆེ་བ་བཟོ་ཡ་དང་གཅིག་ལ་རྒྱ་དེ་གལ་ཆེ་བ་བཟོ་ཡ་གཉིས། དེ་འདྲའི་བཟོ་ཡ་དེ་གའི་དེ་ཚོ་ཨ་ནི་དེ་ཚོ་ཆབ་སྲིད་དང་མངོན་གསལ་དོད་པོའི་འབྲེལ་བ་ཟེར་མཁན་ཡོད་མ་རེད། བྱས་ཙང་དེ་རྩ་ཆེན་པོ་ཞིག་ང་རང་ངོས་ནས་གཙོ་ཆེ་བ་དེ་དེ་བཟོ། ཡིན་ན་ཡང་ཨ་ནི་བོད་ཕྱི་ནང་ག་ས་ག་ལ་ཕར་ཚུར་ཆགས་སྡང་འགྲོ་ཡག་གི་བཟོ་འདྲ་བ་དང་ལས་སླ་དང་སྟབས་བདེ་ཡག་གི་བཟོ་འདྲ་བ་དེ་བརྩེ་དུང་གི་གཞས་ཚིག་རེད། བྱས་ཙང་བསམ་བློའི་ནང་ལོགས་ལ་དེ་གའི་ཚིག་གི་ཁོ་གལ་ཆེ་རང་བཞིན་ཅན་གྱི་འདུ་ཤེས་འཛིན་གྱི་མེད་པ་ཡིན་ན་ཡང་ཁོ་ཆ་ཆེ་ཤོས་ལ་བརྟེན་ནས་ཨ་ནི་བརྩེ་དུང་སྐོར་དེ་མ་བྲིས་ཐབས་མེད་ཆགས་ཀྱི། ངས་ང་རང་བསམ་པ་བྱས་ན་དེ་གའི་དེ་ཚོ་ལོ་རྒྱུས་དང་འབྲེལ་བ་དམ་ཟབ་ཡོད་ངེས་བྱས། དེ་ནས་ཁ་ཤས་ཁ་ཤས་ལ་རྒྱ་དང་འབྲེལ་བ་དམ་ཟབ་ཡོད་ངེས་བྱས། དེ་ནས་གནད་འགག་གཉིས་པ་དེ་ཚིག་སྦྱོར་གྱི་ཐོག་ནས་ཚིག་སྦྱོར་སྡེབ་སྦྱོར་འབྲི་སྟངས་དེ་ཚོ་གཞས་གཏོང་མཁན་གྱི་ལོ་ཚད་དང་ཚིག་གི་སྡེབ་སྦྱོར་གྱི་ཚད་གཞི་དེ་ཚོ་སྙོམས་པོ་ཞེ་དྲག་ཆགས། དེ་ནས་གནད་འགག་ཆེ་བ་གཅིག་དེ་གཞས་ཚིག་གཅིག་པ་ལ་རག་ལས་ཀྱི་མི་འདུག་གདངས་བཟོ་ཡ་དེ་ལ་དཔེ་མ་སྲིད་རག་ལས་ཀྱི་འདུག་ང་རང་གཞས་ཚིག་ཨོ་ཙི་ཡིན་བཟོ་མཁན་དེ་འདྲ་ཁ་ཤས་ཡང་དེ་གའི་ཚིག་གི་དོ་སྣང་མེད་མཁན་རེ་གཉིས་སླེབས་འདུག་དེ་ཚོ་གདངས་དེ་གའི་ཚིག་དེ་འདས་པ་བསྐོར་བ་ཅིག་བཟོ་མི་འདུག་དེ་ཡིན་ས་རེད་དྲན་གི། ད་ལྟའི་གཞས་འདི་ཚོ་སྤྱི་ཚོགས་ནང་ཏོག་ཙམ་གྲགས་ཆེན་པོ་འགྲོ་དེ་གནད་འགག་གཅིག་དེ་གདངས་ལ་རག་ལས་ཀྱི་ཡོད་རེད་དྲན། གདངས་དེ་ཚོ་ད་སྙན་ཆ་དོད་པོ་ཞེ་དྲག་ཆགས་སོང་། དེ་ག་རེ་དེ། དེ་ནས་ཚིག་སྦྱོར་གྱི་ཐོག་ནས་ཡང་ང་རང་གི་བསམ་ཚུལ་བྱས་ན་དཔེར་ན་སྐུ་མདུན་གྱི་བསྟོད་པ་དྲུག་གཅིག་དབྱངས་སྙན་དེ་འདྲ་ཞིག་ཡིན་ན། ཁ་རག་སྤེན་པ་དེ་དེ་ངོ་ཤེས་ཙམ་ཡིན་དེ་དེ། ཨ་མཆོག་ནི་ཡིད་ཀྱི་དགའ་ཅིག་དེ་གི་ཁྱོད་དངོས་གནས་བོད་པའི་གི་མི་གཅིག་མཚོན་ཐུབ་ཀྱི་འདུག་ངས་ཁོ་ལ་དེ་འདྲའི་ལ། ཁོ་ངོ་ཤེས་ཏེ་ཨ་མཆོག་ནི་ཡིད་དེ་ལ་བརྟེན་ནས་ངོ་ཤེས་འཇུག་ཁོ་ཏྲི་སུ་བའི་གི་གཞས་གཏོང་མཁན་གྱི་དགེ་རྒན་ཡིན། ཁོ་ལ་གཞས་ཚིག་བཟོ་རོགས་གྱིས། ང་སྤྱི་འཐུས་རྒྱུན་ལས་བསྡད་པའི་སྐབས་ལ་ང་ས་སླེབས་སོང་། དེ་ངས་གི་ད་ཚད་མཐོ་པོ་ཞེ་པོ་ཅིག་བྲིས། བོད་ནས་བྲིས་ཡག་གི་གཞས་ཚིག་བཟོ་འདྲ་བོ་ཚོ་བྲིས་ཡག་གི་བསམ་བློ་བཏང་བྱས་ནས། འདུག་བ་སོ་བསམ་བློ་གཏོང་དུས་ཁིག་ཟེར་ནས་གཞས་གཏོང་ས་དེ་སྤུ་གུ་ཆུང་ཆུང་འཛིན་གྲྭ་དང་པོ་ཚོ་ཡིན། གཏོང་ཡ་དེ་ང་ཚོའི་ཏྲི་སུ་བའི་དབུ་བརྙེས་ནས་མི་ལོ་42ཀ་ཁེལ་གི་ཡོད་ཟེར་བ་དེའི་སྐབས་ལ་གཏོང་ཡ་ཡིན་ས། ད་སྤུ་གུ་ཆུང་ཆུང་གཏོང་བ་ཡིན་ན་ད་མ་ཏོག་ཙམ་ཅིག་སྟབས་བདེ་པོ་བྲི་ཆོག་གི་རེད་དྲན། ད་ངས་ཞྭ་སྨྱུག་ཅིག་སྐུ་མདུན་གྱི་བསྟོད་པ་ཤོ་ལོ་ཀ་གསུམ་བྲིས། ཤོ་ལོ་ཀ་གསུམ་དེ་བྲིས་དུས་ཀ་ངས་སྟབས་བདེ་པོ་བྱས་ནས་བྲིས། ད་སྤུ་གུ་གཏོང་ཡ་རེད་དྲན། ཡིན་ནའང་ང་རང་བསམ་པ་ལ་དེ་ཚོ་སྡེབ་སྦྱོར་དེ་ཚོ་སྙིང་རྗེ་པོ་དཔེ་ཆགས་ཐལ་འདྲ་དྲན་ནས་ང་རང་ཡོད་ཚད་མར་ཀློག་དུས་ཀ་ལ་ཅིག་འདོད་པ་ཁེངས་པོ་འདྲ་ཞིག་ཡོད་དེ། དེ་ལྟར་ཡང་ནས་ཡི་གེ་སྐུ་མདུན་ཡི་གེ་མཛད་སྒོ་དེའི་སྐབས་ལ་སྐུ་དངོས་སུ་ཕེབས་ཡོད་རེད། དེ་ནས་རྒྱལ་དབང་ཀརྨ་པ་ཕེབས་ཡོད་རེད། གཞས་དེ་ཁོང་ཚོས་དབྱིན་ཇིའི་ཐོག་ལ་ཕར་བསྒྱུར་བཞག་དུས་དེབ་ཐོག་ལ་དབྱིན་ཇིའི་ཐོག་བསྒྱུར་གཉིས་ཀ་མཉམ་དུ་བཀོད་པ་མ་ཟད། དེ་ཉིན་ཀ་རང་ལ་ཨེ་ནས་ཁ་རག་དཔོན་པོ་གིས་བཏང་བྱས་ནས་སྤུ་གུ་ཆུང་ཆུང་བརྒྱ་ཕྲག་ལྷག་མཉམ་དུ་བཏང་། སྐུ་མདུན་ཡིན་ན་མ་འདུག་ཟེར་གསན་ནས་བསྡད། ང་རང་ཡང་དེ་འཁྲིས་ལ་བསྡད་ས་གི་གོ་སྐབས་རག་པ་དེ་རེད། དེ་ནས་ང་རང་བསམ་པ་དེ་ང་རང་མི་ཚེ་ནང་ལ་གཞས་བྲིས་ཡག་གི་དོན་སྙིང་ལྡན་པ་དང་སོ་སོའི་མི་ཚེ་ནང་སྐལ་བ་བཟང་ཤོས་ཅིག་ཡིན་དྲན་ནས་དཔེ་བློ་བདེ་པོ་དང་སྤྲོ་བ་རང་བྱུང་། དེ་སྐུ་མདུན་གྱི་ཐུགས་མཉེས་པོ་བྱུང་སྟེ་དེ་ནས་རྒྱལ་དབང་ཀརྨ་པ་ཕེབས་ཡོད་རེད། དེ་ནས་ཚིག་དེ་ཨོ་ཙེ་ཅིག་གང་གི་དགའ་པོ་བཟོ་ས་ཆགས་ཡོད་ས་རེད། ལོ་དེ་གི་ཊི་སི་ཝི་གི་ད་གཞས་ཚིག་ཡོངས་རྫོགས་ལ་དེ་ཨང་ཀི་འདྲ་ཞིག་སྤྲད་ཟེར་དེ་དེ། ད་ལོ་དེ་གི་གཞས་ཚིག་ཡོངས་རྫོགས་ནས་ཨང་དང་པོ་དེ་དེ་རེད། དེ་ཁ་རག་དཔོན་པོ་གིས་ང་ལ་ལན་སླེབས་སོང་། དེ་གི་བྱ་དགའ་དེ་ནི་ང་ས་སྤྲད་སོང་། དེ་ནི་གཞས་ཚིག་བཟོ་མཁན་དགེ་བཤེས་ལགས་རེད་ཟེར་ནས་ངེད་ཀྱིས་ཞུས་ཡོད་ཟེར། ཨོ་དེ་རེད་དེ། ང་རང་གིས་བསམ་བློ་གཏོང་ས་བྱས་ན་དེ་ནས་རྒྱལ་དབང་ཀརྨ་པ་གིས་དེ་ནས་ཡར་ལྡང་གི་གཏམ་རྒྱུད་དེ། དེ་ང་རང་བསམ་བློ་དེ་རི་ཐང་ཆེན་པོ་ན་བརྩི་དགོས་ཡ་དོན་དག་ག་རེ་ཡིན་ཟེར་ན། རྟེན་འབྲེལ་འདྲ་ཡག་པོ་ཅིག་ངོས་འཛིན་བྱེད་འོང་། དེ་རྒྱལ་དབང་ཀརྨ་པ་འཁྲུངས་སྐར་གྱི་ཆེད་དུ་གཞས་ཅིག་བཟོ་རོགས་གྱིས། ཨོ་དེ་ནི་ལྷ་སའི་ཟླ་བ་དཀར་པོ་ཟེར། ཨ་ནི་ལྷ་ཐོ་ཡུལ་དུ་འཁྲུངས་པའི་ལྷ་སའི་ཟླ་བ་དཀར་པོ། ལྷ་སའི་དབུས་ལ་བརྒྱུད་ནས་གཡུ་འབྲུག་ཞིང་དུ་ཕེབས་སོང་ཟེར་མཁན་དེ། གང་ཅི་ད་ཁྱོད་འཁྲུངས་ས་ལྷ་ཐོ་ལ་འཁྲུངས་ནས་ད་རྒྱ་གར་སླེབས་སོང་། རྒྱ་གར་སླེབས་ནས་དེ་ནས་ཞི་བདེ་ལྷ་བྱ་དཀར་པོ་གི་རྗེས་ལ་ད་ཁྱེད་རང་གི་ཨ་ནི་ག་རེ་ཟེར་དགོས་རེད། དཔུང་པ་མཉམ་གཤིབ་བྱས་ནས་འགྲོ་ནས་ད་མ་འོངས་པའི་གི་རྒྱུན་འཛིན་དང་རེ་བ་འདྲ་པོ་དེ་ང་ཚོའི་གི་ཆེ་ཤོས་དེ་ཁྱེད་རང་ཆགས་བསྡད་ཡོད་རེད། རེ་བ་ཆགས་པ་ནང་བཞིན་ཁྱེད་རང་གི་གནང་རོགས་གྱིས་ལབ་ཡ་དེ་རེད། དེ་བཤད་དེ་ད་ག་ཟེ་ང་ཚོ་ཚིག་སྙན་པོ་སྐྱིད་པོ་ཅིག་གི་བསམ་བློ་བཏང་མེད། ཚུར་སླེབས་དུས་སྐབས་ལ་སོ་སོ་དགའ་བསུ་ཆེན་པོ་ཞེ་དྲག་བྱུང་བ། སྐུ་མདུན་གྱི་ཐུགས་ཀྱི་མཉེས་པོ་ཞེ་དྲག་གནང་བ་དང་ཁོ་རང་ཡི་ཀྱི་བཤད་སྟངས་ཀྱི་ཤེས་རབ་སྦྱོང་སྟངས་ཀྱི་ཡོན་ཏན་དེ་ཚོ་འབུར་དུ་ཐོན་བསྡད་དུས་སྐབས་ལ་མ་འོངས་པ་ལ་ང་ཚོ་བོད་མི་རིགས་ཀྱི་རེ་བ་རྒྱག་ས་ཆེ་ཤོས་ཅིག་རེད་དྲན་ནས་དེ་ཀྱི་སོ་སོ་གི་རྟེན་འབྲེལ་གྱི་གནད་དོན་ལ་ཆེན་པོ་ཆགས་ཀྱི་ཡོད་དྲན་ནས་བྲིས། དེ་གཞས་དེ་མར་འཁྱེར་འགྲོ་ནས་ཡར་ལྡང་གི་གཏོང་ཤག་ང་དང་ཡར་ལྡང་གཉིས་དམིགས་བསལ་གྱི་འབྲེལ་བ་མེད། དེ་ནས་གཞས་ཚིག་དེ་ངས་སྤྲད་མེད། གང་ཅི་ཡར་ལྡང་ས་སླེབས་བསྡད་ཤག་ཡར་ལྡང་གི་གཏོང་དེ་ང་རང་གླུ་བ་སྐད་གྲགས་ཆེན་པོ་ཅིག་བཏང་བར་དེ་རྟེན་འབྲེལ་གྱི་གནད་དོན་ཅིག་རེད་འདྲ་ཞིག་དྲན། དགའ་པོ་ཞེ་དྲག་བྱུང་། དེ་ནས་མི་མང་པོ་གིས་དགའ་བསུ་ཆེན་པོ་བཟོ་གི་འདུག་དེ། གཞས་ཚིག་གི་ཐོག་ནས་ངས་ལྟ་ཚུལ་བྱས་ན་བོད་ནས་ཚུར་སླེབས་འཇུག་གི་གཞས་ཚིག་དེ་ཚོ་ཚིག་ཡིན་ན་མཐོ་པོ། དོན་དག་ཡིན་ན་གཏིང་ཟབ་པོ། ད་དུང་དེ་གའི་དེ་ཚོ་བདེ་སྐྱིད་རང་བཞིན་ཅིག་རྒྱབ་ལོགས་ལ་གོ་བ་གཉིས་པ་ཅིག་ལེན་ན་ག་རེ་ལེན་ཆོག་གི་འདུག་གོ་བ་གསུམ་པ་ཅིག་ལེན་ན་ག་རེ་ལེན་ཆོག་གི་འདུག་དེ་འདྲའི་བྱས་ནས་སོ་སོའི་འཚོ་བ་སྣང་པོ་ཅིག་གི་ཐོག་ནས་བསྐྱལ་ནས་འགྲོ་ཡོང་དུས་སྐབས་ལ། ཨ་ནི་གཞས་ཚིག་དེ་བོད་ནས་ཚུར་བྲིས་ཡ་དེ་ཚོ་གི་ལྗིད་ཁོག་ཞེ་དྲག་ཆེ་པོ་འདུག་ལ། ཚིག་སྦྱོར་དེ་ཚོ་ཡིན་ན་ཧ་ཅང་གི་སྙན་ཆ་དོད་པ་འདུག་རྒྱས་རྒྱས་ཡིན་ན་ཧ་ཅང་གི་གཏིང་ཟབ་པ་རེད་ཤག་དེ་ཚོ་ངས་གོང་ཚད་འདྲ་ཚོ་བཅག་ན་བོད་ནས་ཚུར་ཐོན་ཡ་གི་གཞས་ཚིག་དེ་ཚོ་ཡག་ཞེ་དྲག་ཚོར་གི་ཡོད། ཁོང་ཚོ་གཞས་ཚིག་བྲི་ཆོག་མི་ཆོག་གི་ཐོག་ལ་ས་མཚམས་ཞེ་དྲག་ཡོད་རེད། ཁྱིམ་ཚང་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོང་ཚོ་གི་གཞས་ཚིག་དེ་འདྲས་བྲི་ཕོད་པ་ཟེར་གི་ན་བྲི་ཐུབ་པ་ཟེར་གི་ན་དེ་དངོས་གནས་ང་ཚོ་གི་དགའ་བསུ་བཟོ་དགོས་ར་མཚོན་གི་ཡོད། བཙན་བྱོལ་ནང་ལོགས་བཤད་ན་དེ་ནི་གཞས་ཚིག་བོད་ནང་ལོགས་དང་བསྡུར་ནས་བཤད་ན་ཧ་ཅང་གི་ཚད་གཞི་དམའ་པོ། ཚད་གཞི་དམའ་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་གཅིག་ན་བཙན་བྱོལ་ནང་ལོགས་ལ་བོད་པའི་གི་སྐད་ཡིག་གི་ཚད་གཞི་དམའ་པོ་ཡིན་ཙང་ནས་ཁོང་ཚོས་གོ་བ་ལེན་ཡ་ཆེད་དུ་མ་པ་རོགས་པ་བྱས་ནས་རྩོམ་པ་པོ་ལ་ཚད་གཞི་ག་ཚོད་ཡོད་མེད་དེ་གནད་འགག་རེད་མི་འདུག་ཉན་པ་པོ་དང་གཞས་གཏོང་མཁན་གྱི་ཚད་གཞི་ལ་བལྟ་དགོས་དུས་སྐབས་ལ། རྒྱལ་སྤྱིའི་ཐོག་ནས་བཤད་ན་དེ་ནས་ཕ་གི་བུ་མོ་ང་ལ་ལྟ་གི་འདུག་མ་ལྟ་མ་ལྟ་གསོད་རོགས་གནང་ཟེར་མཁན་གྱི་བཟོ་འདྲ་པོ་དེ་ཚོ་ལྗིད་ཁོག་སྐར་མ་5་མེད་མཁན་གྱི་གཞས་དེ་འདྲས་གཏོང་བསྡད་གི་ཡ། དེ་ཡང་ཤི་བསྡད་ན་ག་འདྲས་ཚོམ་པོ་ཡོད་མེད་མི་ཤེས། ཡང་དེ་འདྲས་ལ་ཐུགས་མཉེས་པོ་གནང་མཁན་ཡོད་དུས་གཞས་ཟེར་མཁན་དེ་སྒྱུ་རྩལ་རང་བཞིན་ཅིག་སྒྱུ་རྩལ་ལ་དགའ་པོ་བཟོ་མཁན་སུ་ཡིན་ན་འགྲིག་བསྡད་དགོས། ཡིན་ན་ཡང་རྒྱལ་སྤྱི་གི་གོང་ཚད་དང་རིན་ཐང་འདྲ་ཚོ་རྒྱག་ཡོང་དུས་སྐབས་ལ་དེ་གའི་ཟིག་གི་ཚད་མཐོན་པོ་འདྲ་ཞིག་ར་ཚོར་གི་མེད། དེ་ནས་ཡིན་ན་ཡང་བཙན་བྱོལ་ནང་ལོགས་ལ་ཁྱད་ཆོས་དམིགས་བསལ་གཅིག་ག་རེ་ཡོད་རེད་ཟེར་ན། ཡང་བོད་རང་གི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་ཡིན་མིན་ལ་མ་ལྟོས་པའི་ནུབ་ཕྱོགས་པའི་གི་རྩོམ་རིག་དེ་སྒྱུ་རྩལ་དང་ཉམས་འགྱུར་མང་པོ་ཅིག་ཚུར་ཁུར་ཡོང་གི་རེད། དེ་གའི་ང་ཚོ་བོད་པའི་གི་སྒྱུ་རྩལ་གི་ཐོག་ལ་སྣོན་པ་ཅིག་རྒྱག་པ་ངོས་འཛིན་བཟོ་ཆོག་གི་རེད་དྲན་གི་ཡོད། དེ་ནས་ཚིག་སྦྱོར་གི་ཐོག་ནས་བཤད་ན། དོན་དག་གི་ཐོག་ནས་བཤད་ན། ཡང་སྨྲ་བརྗོད་རང་དབང་ཡོད་ས་གི་ལུང་པ་ཡིན་ཙང་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཆབ་སྲིད་དང་འབྲེལ་བ་ཡོད་མཁན་རེད། དེ་ནས་ཀྱི་ཁོ་བཤད་མཛོད་དང་འབྲེལ་བ་ཡོད་མཁན་རེད། དགག་བཞག་དང་འབྲེལ་བ་ཡོད་མཁན་རེད། ངོ་རྒོལ་དང་འབྲེལ་བ་ཡོད་མཁན་དེ་འདྲས་ག་རེ་བྲིས་ན་བྲིས་ཏེ་ཆོག་པ་རེད། བྲིས་ཏེ་ཆོག་པ་མ་ཟད་བཏང་སྟེ་ཆོག་པ་རེད། བཏང་བ་དེ་གས་ཡང་སྐད་ཡིག་གཞན་དག་ཐོག་ལ་བཏང་། བོད་སྐད་ཐོག་ནས་བཏང་། དེའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ལ་ངེས་ཅན་གྱི་ཐད་ཐོགས་ཡོད་རེད་དྲན་གྱི་ཡོད། ད་ཁ་སང་ཉེ་ཆར་གྱི་དུས་ཅིག་ལ་ང་ཚོ་ལོ་གསར་སྐོར་དེ་རིང་བསྟན་འཛིན་ཀུན་གསལ་དེ་ཁོ་ལོ་འགྲོ་རྒྱུན་ནས་གཞས་ཀྱི་གདངས་དེ་དཔེ་མ་སྲིད་ཡག་པོ་ཆགས་ཤིང་། དེ་ནས་གཞས་གཏོང་མཁན་ལ་སྙིང་རྗེ་མོ་ཞེ་དྲག་ཡོད་རེད། དེ་ནས་ཆ་ལུགས་དེ་ཚོ་ཡང་བོད་པའི་གི་ཆ་ལུགས་གཙང་མ་འདྲ་བྱས། དེ་གནད་དོན་ཆེ་ཤོས་ཅིག་ང་རང་ག་རེ་བརྩི་གི་ཡོད་ཟེར་ན། གཞས་ཚིག་དེ་བཟོ་རོགས་གྱིས་ལབ་དུས་སྐབས་ལ་ཁོང་གིས་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་དང་གཅིག་བྱས། བོད་པ་མཐུན་སྒྲིལ་ཡོང་ཡ་དང་གཉིས་བྱས། དེ་ནས་བོད་པའི་སྐད་ཡིག་རྒྱུན་འཛིན་གྱི་ཐོག་ལ་གཅིག་བཟོ་རོགས་གྱིས་ཟེར་ནས་དེ་ལབ་སོང་། དེ་ནས་ངེད་ཀྱིས་བྱས་ས་དེ་ལབ་པ་དང་སྐུ་མདུན་གྱི་ཨ་ནི་ག་ས་ཐུགས་བཞེད་མེ་ལོང་ཐོག་ལ་ཅིག་བྲིས་རོགས་གྱིས་ལབ་དུས་སྐབས་ལ་ང་རང་ད་ལྟ་ལོ་འདི་ངའི་ངོས་ནས་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ང་ཚོ་བོད་ས་ཤོར་ཡ་དེ་ས་ཕོ་ལོ་ལ་ཤོར་བ་རེད། ད་ལོ་ས་ཕོ་རེད། ལོ་རྒས་60་ཏག་ཏག་འཁོར་བ་རེད། ཁམས་པའི་གི་གྲུབ་མཐའ་གཅིག་གི་ལུང་བསྟན་ཡོད་རེད་ཟེར་མཁན་ཅིག་གོ་མྱོང་། ཕག་གི་ལོ་ལ་ཕག་ཚང་ནང་དུ་ལོག་ཟེར་མཁན་ཅིག་ཡོད་རེད། དེ་ཕག་དེ་ཕལ་ཆེར་འདི་ཡིན་གྱི་རེད་བསམ་པའི་སོ་སོའི་གི་སེམས་པའི་ནང་ལ་རྨོངས་འཆར་ར་ཡི་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད། ད་ག་ནང་བཞིན་རྒྱ་ནག་གི་མའོ་ཙེ་ཏུང་གི་དེ་སྔའི་སྐུ་མདུན་རྒྱ་གར་ཕེབས་ཚར་ཡོད་རྗེས་ལ་ཏཱ་ལའི་བླ་མ་རྒྱ་གར་འགྲོ་ཡ་དེ་འགྲིག་ཡོད་མ་རེད། ནོར་བ་རེད། ཡིན་ན་ཡང་ཏན་ཏན་ཚུར་ཡོང་གི་རེད། ད་ལྟ་ཡོང་ཐུབ་ཀྱི་མ་རེད། ལོ་60་གི་རྗེས་ལ་ཏན་ཏན་ཚུར་ཡོང་གི་རེད། དེ་དུས་ང་ཚོ་གང་ག་ཤི་ཚར་ཡོད་རེད། སྐབས་དེ་དུས་འཛམ་བུ་གླིང་དེ་ག་འདྲས་སེ་ཆགས་ཡོད་ན་ཟེར་ནས། དེ་འདྲས་ཅིག་ལབ་པ་རེད་ཟེར་མཁན་ཅིག་ཡོད་ལ། དེ་ཡི་གེ་དེ་རྒྱ་ཡིག་ཐོག་ལ་འདུག་ད་ལྟ་ངས་ཁ་པར་ནང་ལ་ཉར་བསྡད་ཡོད། བྱས་ཙང་དེ་ལོ་60་དེ་ཕལ་ཆེར་འདི་རེད། ད་ལོ་ཏན་ཏན་ང་ཚོ་ལོ་གསར་ཚེས་པ་1་ཉིན་ཀ་ནས་སྐུ་མདུན་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡོན་ཏན་དེ་བོད་གངས་ཅན་གྱི་ལྗོངས་ལ་ཆགས་ཐུབ་ཡ་དང་། སྐུ་མདུན་སྐུ་དངོས་པོ་བོད་ལ་ཕེབས་ནས་སངས་རྒྱས་བསྟན་པ་བསྐྱར་གསོ་བཟོ་ཐུབ་ཡ་ཅིག་ཡོང་གི་རེད་བསམ་ནས་ཁ་ཞེ་གཉིས་མེད་དེ་རང་གི་ཆེད་དུ། གཞས་ཚིག་དོན་ཚན་དང་པོ་དེ་བྲིས། ནང་དོན་དེ་ནང་ལ་དོན་ཚན་གསུམ་བྱས་ཡོད། དོན་ཚན་དང་པོ་དེ་དེ་ནས་བོད་གནམ་ལོ་གསར་པའི་གི་ཚེས་བཟང་དེ་ལ་ལྷ་བླ་མའི་གི་བྱིན་རླབས་འབྱུང་གི་རེད། ལྷ་བླ་མའི་གི་བྱིན་རླབས་གཙོ་བོ་དེ་ག་རེ་རེད་ཟེར་ན་དམ་ཚིག་རེད། དེ་ནས་ཨ་ནི་དམ་ཚིག་མཐུན་པའི་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དེ་དར་བའི་གི་སྨོན་ལམ་ཡོད་ཟེར་དེ་བྲིས་བཞག་དེ་གི་བསམ་བློ་དེ་ག་རེ་ཡིན་ཟེར་ན། བྱས་ཙང་ད་ལོ་གསར་ཚེས་པ་1་འདི་རྟེན་འབྲེལ་གྱི་འགོ་རེད། རྟེན་འབྲེལ་གྱི་འགོ་དེ་ཨ་ནི་ལྷ་བླ་མའི་གི་བྱིན་རླབས་རེད། ལྷ་བླ་མའི་བྱིན་རླབས་ཟེར་དེ་ད་ཚིག་གསུངས་བྱུང་ན་ཐམས་ཅད་མཁྱེན་པའི་གི་བྱིན་རླབས་དེ། ཐམས་ཅད་མཁྱེན་པའི་བྱིན་རླབས་དེ་ད་བོད་ལུང་པའི་ནང་ལ་འཇུག་རེ་ཡག་དུས་ཚོད་དེ་རེད། བོད་ལུང་པའི་ནང་ཐམས་ཅད་མཁྱེན་པའི་བྱིན་རླབས་ལ་བརྟེན་བྱས་ནས་སངས་རྒྱས་བསྟན་པ་དེ་བོད་ལུང་པའི་ནང་ལ་ཡང་དར་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད་ཟེར་ངས་དེ་བྲིས་ཡོད། ལོ་གསར་ཚེས་པ་1་ཉིན་ཀ་གི་ཁོ་ཚོས་ཞོགས་ཀས་ཆུ་ཚོད་2་པའི་ཐོག་ལ་གཞས་དེ་སྒོ་འབྱེད་བྱས་ནས་བཏང་སོང་། ཝ་ར་ཎ་སི་ང་ཚོ་ལོ་གསར་ཕ་གི་སྤུ་གུ་ཚོ་ལོ་གསར་ལ་ཡར་འགྲོ་ཡར་འགྲོ་བ་དང་དེ་གཞས་དེ་བཏང་བསྡད་ཀྱི་འདུག་གཞས་དེ་གསར་པ་དེང་ནས་ཆུ་ཚོད་2་3་མ་གཏོགས་རེད་ཡོད་མ་རེད། གཞས་དེ་ཚུར་ལེན་ཚར་ཞིག་བཏང་བསྡད་ཀྱི་འདུག་ང་རང་བློ་བདེ་བ་ན་གཅིག་བྱས་ན་དེ་རྟེན་འབྲེལ་གྱི་གནད་ཆེ་བ་ན་ཚོ་ཡོང་གི་རེད་ན་དྲན། ངས་གལ་ཆེན་པོ་བཟོ་དགོས་གནད་འགག་ཆེ་ཡ་དེ་ཚིག་གི་དོན་དག་དང་ལོ་ཚིགས་ཀྱི་དོན་དག་དེའི་དོན་དག་དེ། ལྷ་བླ་མ་རྗེ་ནས་བྱིན་རླབས་ཞུ། བྱིན་རླབས་ཀྱི་སྙིང་པོ་དམ་ཆོས་ཡིན། སྤྱིར་བཏང་གི་རྒན་བི་རི་འཇིགས་མེད་ཁོ་རང་བོད་ཕྱི་ནང་གཉིས་ནས་གཞས་ཚིག་འབྲི་མཁན་དང་ཨ་ནི་སྙན་ངག་འབྲི་མཁན་མཁས་པ་ཞེ་པོ་ཅིག་རེད། ཨ་ནི་ད་ལོ་གསར་གཞས་དེ་མ་བྲིས་པའི་སྔོན་ལ་ངའི་གཞས་ཅིག་ཡོད་རེད། གངས་རི་རྒྱལ་སྲས་ཟེར་བ། རྒྱལ་བ་ཀརྨ་པ་གི་བསྟོད་གླུ་ཞིག་རེད། འོ་འདི་ཡང་ཁོ་རང་གི་གཞས་ཚིག་འདི་བྲིས་རོགས་བྱས་རེད། ལོ་གསར་དེ་ལ་ད་དམིགས་བསལ་གྱི་གཞས་ཅིག་བཏོན་སོང་ན་ཡག་པོ་རོ་ཞིག་འདུག་འགྲོ་བསམ་བྱས་ཨ་ནི་ངས་ཡང་ཨ་མ་ལགས་ལ་ཞུས་ཡིན། ཨ་ནི་དེ་ནས་ཨ་ནི་ཨ་མ་ལགས་ཀྱིས་ཡང་བསྐྱར་ཨ་ནི་རྒན་བི་རི་འཇིགས་མེད་ལ་འབྲེལ་བ་བྱས་བྱས་ཨ་ནི་གཞས་ཚིག་ཅིག་བྲིས་རོགས་བྱས་ཟེར་ནས་རེ་སྐུལ་ཞུས། ཨ་ནི་དེ་ནས་རྒན་ཚེ་རིང་འགྱུར་མེད་ལགས་ཀྱིས་གདངས་འདི་བཟོས། ཨ་ནི་ང་ཚོ་ཨལ་ཕ་སི་ཊུ་ཌི་ཡོ་ལ་ཕ་ཡུལ་ལ་རི་ཀོར་ཌིང་བྱས། ཨ་ནི་དེ་ནས་སྨན་བཅོས་ཁང་ལ་music video་བསམ་ཁོ་མཉམ་དུ་བཟོ་བ་འགྲོ་རེད། བོད་གནམ་ལོ་གསར་པའི་ཚེས་བཟང་ལ། སྤུན་ཕུ་ནུ་བྱས་ནས་རྟེན་འབྲེལ་ཞུ། སྐུ་མདུན་གྱི་དེ་ཅིག་ག་སོ་ཉེ་ཆར་སྐུ་གཟུགས་འཕྲོད་བསྟེན་གནང་རོགས་ཟེར་མཁན་ཞིག་འོ་དེ་ཁོ་རང་གི་ཨ་ཞང་དེ་གིས་ད་རྒྱལ་བ་རིན་པོ་ཆེ་ང་ཚོས་ཐེངས་མ་མང་པོ་མཇལ་གྱི་འདུག་གང་ཕེབས་ན་དེ་ནས་དགུང་ལོ་ཆེན་པོ་ཆགས་ཚར་དུས་སྐབས་ལ་དེ་ནས་སྐུ་གཟུགས་སྔོན་མ་ནང་བཞིན་མཐོན་པོ་ཡོད་མ་རེད། ད་སྐུ་གཟུགས་འཕྲོད་བསྟེན་བཟོ་དགོས་ད་དཔེ་གལ་ཆེན་པོ་རེད་ཤག་འོ་དེ་གསུང་གི་འདུག་དེ་ནས་ང་རང་དེ་དུས་ང་རང་གཟུགས་པོ་མཐོན་པོ་མེད། དེ་ནས་སེམས་པ་སྤྲོ་པོ་མེད། ད་འདི་མེད་ན་ང་ཚོ་གང་ག་མེད་འགྲོ་གི་ཡོད་པ་རེད་དྲན་ཏེ། དངོས་གནས་དྲང་གནས་སྐུ་གཟུགས་འཕྲོད་བསྟེན་བཟོ་དགོས་དེ་གནད་འགག་ཆེན་པོ་རེད་དྲན་ནས་ཐོ་ཡིག་ལ་བྲིས་འཇུག་དེ་བྲིས་ཐེངས་གཅིག་རང་བྱས་ནས་བྲིས་འདུག་དེ་ནས་བྲིས་པ་ནང་བཞིན་བཏགས་ཡག་ནི་དེ་གདོང་དེ་ཚོ་སྙན་པོ་ཞེ་དྲག་ཆགས་ཤག་དེ་ང་རང་ངོས་ནས་རྩ་ཆེན་པོ་དཔེ་བརྩི་གི་ཡོད། ཞི་བདེ་གསུང་གི་ཕུག་རོན་དཀར་པོ་འཚེ་མེད་ཞི་བའི་དེད་དཔོན་ཆེན་པོ། ཕྱག་ན་པདྨོ། སྤྱིར་བཏང་གི་གཞས་ག་འདྲ་རེ་རྩོམ་པ་ཡིན་ནའི་ཚིག་སྤུས་དག་པོ་དགོས་རེད། མི་མང་ལ་གོ་བདེ་བོ་ཡག་པོ་ཅིག་དགོས་ཡོད་དུས་ཙམ་པ་ལ་ཨ་ནི་རྒན་བེ་རི་འཇིགས་མེད་ལགས་ཁོ་རང་རྩོམ་དེ་འདྲའི་སྒང་ལ་དཔེ་མཁས་དབང་དེ་འདྲ་རེད། ཨ་ནི་བྱས་ཙང་ང་རང་ཨ་ཞང་ལགས་ཀྱིས་ཡར་མར་འབྲེལ་བ་གནང་ནས་ཚིག་འདི་ང་ལ་གང་མང་མང་རྒྱབ་སྐྱོར་གནང་ང་དང་རྒན་བེ་རི་འཇིགས་མེད་ལགས་ཁོ་རང་ཡིན་ནའི་ང་རང་གི་འོད་སྡེར་གསུམ་པ་ཆ་ཚང་ལ་ལ་ནས་འགྲིག་ཤག་དང་པོ་ནས་བྱས་ནས་གསུམ་པ་བར་དུ་ཁོང་གིས་ང་ལ་རྒྱབ་སྐྱོར་གནང་བ་རེད། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས། རྒན་བེ་རི་གི་ལ་ནི་རྩོམ་སྐྱོར་གྱི་ནི་ང་རང་གཞས་དགའ་ཤོས་འདི་གཅིག་རེད་ཡིན། འདི་ག་རེ་བྱས་ནས་ལབ་ན་དེང་སང་སྤྱི་ཚོགས་ནང་ལོགས་ལ་འདི་མང་པོ་བྱུང་འདི་དང་ང་རྒྱ་གར་ཁྱོད་བོད་ཁྱོད་དབྱིན་ཇི་དེ་འདྲ་འདི་གཅིག་རེད། འདི་ཚང་མ་ལ་ཚིག་གོ་བདེ་བོ་དང་ཨ་ནི་ཚིག་དེ་མི་ཕར་ཕྱོགས་འདི་ལ་སེམས་འགུལ་ཐེབས་དང་དེ་འདྲ་འདུག་ཚང་མ་གཅིག་རེད། རྡོག་རྩ་གཅིག་སྒྲིལ། ཆོས་ཚང་མ་གཅིག་རེད། ཆོས་བརྒྱུད་རྣམ་བཞི་དེ་ཚང་མ་གཅིག་རེད་བྱས་ནས་འདི་ང་རང་གི་དགའ་ཤོས་འདྲ་བོ་ཞིག་ཡིན། ཨ་ནི་བོད་ནང་ལོགས་ལ་འདི་དཔེ་དགའ་བོ་བྱེད་ཀྱི་འདུག་དུས་ཀྱི་ཆུ་བོ་ནམ་ཞིག་ས་ཕྱོགས་གང་དུ་བབས་ཀྱང་། གངས་རི་གཅིག་གི་ཆུ་རེ། བཙན་བྱོལ་ཡིན་ན་རེད། བོད་ནང་ལ་ཡིན་ན་རེད། དེ་རིང་ཁ་སང་གཞས་ཟེར་མཁན་དང་སྒྱུ་རྩལ་ཟེར་མཁན་དེ་མི་མང་ཁ་ལོ་བསྒྱུར་ཡག་གི་ནུས་པ་ཆེ་ཤོས་དེ་ཆགས་བསྡད་རེད། གནའ་སྔ་མ་འདྲ་ཅིག་ཡིན་ན་ལུང་པ་གཞན་དག་ག་རེ་ཡིན་མིན་ལ་མ་ལྟོས་པའི་བོད་ནང་ལོགས་ཡིན་ན་བླ་མ་སྤྲུལ་སྐུ་དགེ་བཤེས་དེ་ཚོ་ག་སྐད་ཅིག་མི་ཤེས་སྐད་ཅིག་ན་ཁྲི་སྒོ་ལ་ཡར་བསྡད་ཅིག་ཅིག་བྱེད་རྒྱུ་ཡོད་མ་རེད། ད་གཉིས་གཉིས་བྱེད་ཆོག་རེད་ད་ལ། མི་སྟོང་ཕྲག་མང་པོ་འདི་ཡོང་གི་རེད། དེ་ཚོ་གི་ད་ག་རང་སོ་བྱས་ནས་གཙོ་བོའི་བྱེད་ཐབས་བཀའ་སྩལ་བ་དེ་དག་དང་ཅི་བདག་གི་བརྒྱུད་ནས་འགྲོ་གི་རེད། ཡིན་ན་དེ་རིང་ཁ་སང་དེ་དུས་ཚོད་དེ་བརྒལ་ཚར། ཨ་ནི་རྒྱ་ཆེ་མང་ཚོགས་ཀྱི་མི་མང་པོ་ཅིག་བསྐུལ་དགོས་ཀྱི་ཡོད་ན་དེ་རིང་ཁ་སང་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། གཞས་པ་གཞས་མ་དེ་ཚོ་ཆགས་བསྡད་རེད། བྱས་ཙང་གཞས་པ་གཞས་མ་དེ་ཚོ་སྐད་བཏང་ནས་གཞས་རེ་རེ་གཏོང་དུས་མི་སྟོང་ཕྲག་མང་པོ་འདུས་བསྡད་རེད། སྐབས་དེ་དུས་མི་གི་བསམ་བློ་བསྒྱུར་བཅོས་གཏོང་ཡག་གི་ནུས་པ་ཆེ་ཤོས་དང་ནུས་པ་ཡག་ཤོས་དང་གོ་སྐབས་ཡག་ཤོས་དེ་དེ་རེད། དཔེར་ན་དེ་སྔའི་ཆབ་སྲིད་དང་འབྲེལ་བ་ཡིན་མཁན། ལ་རྒྱ་དང་འབྲེལ་བ་ཡིན་མཁན་བོད་ནས་གཞས་པ་གཞས་མ་རེ་རེ་གི་གཞས་གཏོང་གི་འདུག་མི་བརྒྱ་ཕྲག་སྟོང་ཕྲག་མང་པོའི་གི་བསམ་བློའི་ནང་ལོགས་ལ། དེ་ནས་ཆབ་སྲིད་ཀྱི་ལྟ་བ་སླེབས་དགོས་པ་དང་མི་རིགས་ཀྱི་ལ་རྒྱ་གི་ལྟ་བ་སླེབས་དགོས་པ་དེ་འདྲ་བྱུང་ནས་ཐ་ན་ཨ་ནི་རང་ལུས་མེར་སྲེག་གཏོང་མཁན་དེ་འདྲ་མང་པོ་ཡང་། ཡར་ཡར་ལྟོས་ཡིན་ན་ལ་རྒྱ་དང་འབྲེལ་བ་ཡོད་རེད། དེ་ཚོ་རྩ་དང་ཤི་མེ་ཁྲག་གཏོང་བ་ནང་བཞིན་མ་རེད། བསམ་བློའི་འདུ་ཤེས་གཅིག་དང་མཉམ་དུ་འགྲོ་ནས་བསམ་བློའི་འདུ་ཤེས་ཟེར་མཁན་དེ་ཤུགས་རྐྱེན་སྤྲད་མཁན་ཅིག་དགོས། འདི་སུ་ལ་ཤུགས་རྐྱེན་མང་ཆེ་དེ་གཞས་ཀྱིས་སྤྲད་བསྡད་ཡོད་རེད། དེ་འདྲ་ཡིན་ས་ནས་ང་ཚོས་ད་ལྟ་ལ་དེ་སྔོན་དང་མ་འདྲ་བ་བོད་རྒྱ་ཆེ་མང་ཚོགས་གཞིས་བྱེས་གཉིས་ཀྱི་ནང་ལོགས་ལ་མི་གི་བསམ་བློའི་ཐོག་ལ་ཁ་ཕྱོགས་བསྒྱུར་ཡ་དང་བསམ་བློའི་གི་ནུས་པ་བསྒྱུར་ཡ་གི་ད་གོ་སྐབས་ཡག་ཤོས་དང་ནུས་པ་ཆེ་ཤོས་དེ་དེ་རིང་ཁ་སང་གཞས་པ་དང་གཞས་ཆགས་བསྡད་ཡོད་རེད། བྱས་ཙང་དེ་དང་འབྲེལ་ནས་གོ་སྐབས་འདི་དམ་འཛིན་བཟོ་ཡག་གི་ཆེད་དུ། གཞས་ཚིག་ལ་ཡང་མི་གི་བསམ་བློ་ཁ་ཕྱོགས་འདི་རིགས་གཅིག་གི་ཐོག་ལ་བསྒྱུར་ན་མི་རིགས་ལ་ཕན་ཐོགས་འདི་འདྲ་ཅིག་ཡོད་རེད་བསམ་པའི་གི་འཆར་གཞི་ལྡན་པའི་ཐོག་ནས་གཞས་ཚིག་དང་པོ་བཟོ་དུས་ནས་མི་མང་པོ་འདུས་པ་ཙམ་དེ་གལ་ཆེན་པོ་མ་རེད། མི་མང་པོ་འདུས་ནས་བསམ་བློའི་ཁ་ཕྱོགས་བསྒྱུར་ས་དེ་གལ་ཆེན་པོ་རེད། དེའི་ཆེད་དུ་གཞས་ཚིག་དེ་བསམ་བློའི་ཁ་ཕྱོགས་ག་འདྲ་ཅིག་བསྒྱུར་དགོས་ཀྱི་ཡོད་ན་དེ་དང་འབྲེལ་བའི་གི་གཞས་ཚིག་གོ་བདེ་པོ། ཉན་སླ་པོ། གདོང་སྙན་པོ། རྒྱ་ཆེ་མང་ཚོགས་ཀྱི་དགའ་བསུ་ཐོབ། དགའ་བསུ་ཐོབ་ནས་ཚིག་དེ་གི་རྗེས་ལ་རྒྱ་ཆེ་མང་ཚོགས་འགྲོ་ཐུབ་ཡ། དེ་འདྲའི་གི་ནུས་པ་ལྡན་མཁན་གྱི་གཞས་ཚིག་དེ་བོད་གཞིས་བྱེས་གཉིས་གང་ཡིན་ན་དེ་འདྲའི་བཟོ་དགོས་རེད་དྲན་གྱི་ཡོད། ང་ལ་གཞས་ཚིག་བྲིས་རོགས་ལབ་མཁན་མང་པོ་ཁག་ཅིག་གཞས་ཚིག་མཐོ་དྲགས་ཤག་ཟེར། དེ་རྗེས་ང་ཚོ་བློ་བཟང་བདེ་ལེགས་ཕ་གིའི་བོད་ཡིག་དེ་ནས་ཚུར་ཁོང་གིས་ང་ཁ་པར་ནང་སྐད་བསྐུར་བྱས་ང་ལ་ གཞས་ཚིག་བཟོ་རོགས་བྱེད། ང་འདི་གཞས་བཟོ་བསྡད་ཡོད། ཨ་ནི་ད་གཞས་གསར་པ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས། ངས་ལམ་སང་དེ་དྲན་སོང་། ཁོ་རང་རི་ཆེན་པོ་འདི་གི་ཕར་རྒྱབ་ལ། ཆུ་ཆེན་པོ་འདི་གི་ཕར་ཁ་ལ། གནས་སྤུ་རྒྱལ་བོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་བཙན་པོའི་རྣམ་ཤེས་ཡོད་ཟེར། ལམ་སང་དྲན་སོང་། ད་ཚིག་དེ་ཚོ་ང་རང་དཔེ་མི་སྲིད་སྤུས་དག་ཆགས་ཏེ་བྱུང་ནས་དེ་ཤོ་ལོ་ཀ་གཅིག་དེ་ཁྲིད་ནས་ཕར་བསྐུར་ཡིན་ཟེར། འདི་ངས་ག་གཞས་ཚིག་བཟོ་ཐུབ་ཀྱི་རེད། འདི་ག་གཞས་བཟོ་ཐུབ་ཀྱི་རེད་ལབ་ཀྱི་འདུག་ཟེར་དགོས། དེ་ནས་ང་ཨ་ཧོ་ད་ཕྱིན་ནས་མ་རེད་བྱས་ནས། དེ་ནས་ང་བྱས་ས་དེ་ང་ཚོས་བཙན་བྱོལ་ནང་ལོགས་ལ་གཞས་ཚིག་བཟོ་དུས་སྐབས་ལ་ཏོག་ཙམ་ཚད་གཞི་མཐོ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་པ་གཅིག། གཉིས་ན་གདངས་བཟོ་དུས་སྐབས་ལ་བོད་རང་གི་གདངས་ཀྱི་ཅིག་དབྱིངས་འདྲ་འདུག་ཤེས་དེ་ཤུགས་རྐྱེན་འདྲ་དེ་ག་ཚད་སླེབས་ཐུབ་ན། ང་ཚོའི་བོད་པའི་མེས་པོའི་རིག་གཞུང་ཟེར་དགོས་ན་སྲོལ་རྒྱུན་རིག་གཞུང་ཐོག་ལ་ཏོག་ཙམ་ཕན་ཐོགས་ཆེ་གི་རེད་ལ་བསམ་པ་དེ་དྲན་གྱི་ཡོད། ཐོག་མ་དེ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་འདི་ང་རང་གི་ད་2009་ལ་ཡ་ད་འོད་སྡེར་ཞིག་བཏོན་པ་རེད། འོད་སྡེར་གྱི་མིང་ལ་ཡ་བསྟན་འཛིན་སྒྲོལ་མ། སླར་ཡང་བསྟན་འཛིན་སྒྲོལ་མ་ཟེར་ཡ་ཞིག་བཏོན་པ་རེད། དེ་ནང་ལོགས་ལ་ཡ་ད་མི་མང་འདི་ཚོ་གིས་ད་བོད་ཕྱི་ནང་གཉིས་ལ་ཡ་དགའ་མོས་བྱེད་ས་གཞས་གཙོ་ཆེ་རྡོ་ལ་ཁྲ་མོ་ཟེར་ཡ་དེ་ཆགས་པ་རེད། དེ་ཆགས་དུས་སྐབས་སུ་དེ་གི་གཞས་ཚིག་ད་རྩོམ་པ་པོ་གཙོ་བོ་དེ་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་རེད། ད་ཝཱ་ར་ཎ་སི་གི་ཨ་ནི་རྩོམ་རིག་གི་ཨ་ནི་སློབ་དཔོན་ཆེན་མོ། རང་ཡུལ་ཁྲུང་ཁྲུང་དཀར་མོ་དེ་ནི་བོད་སྐད་ལ་ཡ་བོད་ལ་ཡོད་པའི་བུད་མེད་དེ་ཚོ་དཔེ་བཞག། རང་ཡུལ་ཁྲུང་ཁྲུང་དཀར་མོ་སེམས་པ་སྐྱོ་བ་མ་གནང་། དཀར་གསལ་ཟླ་བ་ལྷ་མོ་ཟེར། དཀར་གསལ་ཟླ་བ་ལྷ་མོ་དེ་ནི་ཟླ་བའི་གི་གཟུགས་དེ་གོང་ས་མཆོག་ལ་ཡ་ཨ་ནི་སྙན་ངག་དངོས་བཞག་བྱས་ནས། ཨ་ནི་དཀར་གསལ་ཟླ་བ་ལྷ་མོ་ཤར་ཡ་མི་འདུག་མ་བསམ། ལྷོ་འཛམ་བུ་གླིང་ལ་ཤར་བ་ཨ་ནི་རྟེན་འབྲེལ་བཟང་པོ་རེད་ཟེར་ཡ་ཞིག། ད་ང་ཚོ་ག་རེ་གོང་ས་མཆོག་གི་མཚན་སྙན་གྲགས་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་དུས་དེ་རྟེན་འབྲེལ་བཟང་པོ་རེད། ཨ་ནི་སླར་ཡང་ཁ་བའི་ལྗོངས་སུ་འབྱོར་ནས་མཉམ་དུ་ཤར་ཡོང་ཟེར་ཡ་ཞིག་དེ་འདྲ་ཞིག་རྩོམ་པ་རེད། བོད་ནང་ལོགས་ཀྱི་ད་གཞས་བཏང་མཁན་ཡོད་ན་མེད་ན་ད་གཞས་དེ་ཁོ་རང་གི་གཞས་དེ་ཡང་བསྐྱར་ཅིག་ཨ་ནི་ཁོ་རང་གིས་བཏང་པ་རེད། ཡིན་ན་ཚིག་དེ་ཏོག་ཙམ་ཁོ་རང་གིས་འགྱུར་བ་བཏང་ཤག། ཨ་ལ་ནི་ཁ་བཏགས་དཀར་པོ་ཟེར་ནས་ཁོ་རང་གི་ཁ་བཏགས་དཀར་པོའི་ཐོག་ནས་ནི། ཡིན་ན་ད་ཁོ་རང་གི་གཞས་ཚིག་གི་དོན་ཏོག་ཙམ་ལོགས་ཀ་རེད་ཤག། ཡིན་ན་ད་གཙོ་བོ་བབས་ས་དེ་གཅིག་འདྲ་བོ་ཞིག་རེད་དེ་ཤག། བོད་པ་ལ་འདས་ད་དབྱངས་གསུམ། སྐྱ་གདངས་འབུད་གསུམ། འབུད་དཀྲོལ་གདངས་གསུམ་ཟེར་མཁན་བོད་པའི་གི་རོལ་དབྱངས་དང་། ཨ་ནི་ངག་གི་སྒྱུ་རྩལ་གྱི་ཁྱད་ཆོས་ལ་སྔོན་མ་ནས་ཡོད་ཡིན་པ་རེད། དེ་ཚོ་ང་ཚོའི་གི་སྲུང་མ་དྲག་པོ་དེ་ཚོ་ལ་དེ་ནས་འཆམ་རྒྱག་པའི་སྐབས་ལ་ད་འདས་པ་དང་འབྱོར་པ་དེ་སྙན་གྱི་རེ་མ་ཏུ་མོ་བཟོ་བསྟན་པའི་ཞྭ་ར་མ་ཏི་གཉིས་གསུམ་བཞི་ལྔ་དྲུག་བདུན། སྔོན་མ་ནས་ཡོད་ཡོད། ཡིན་ན་ཡང་ང་ཚོའི་གི་ཨ་ནི་ག་རེ་ཟེར་དགོས་རེད། འདི་གཞས་མ་གཏམ་འདི་ཚོ་གང་ག་དེ་སངས་རྒྱས་ཆོས་ལུགས་དང་འབྲེལ་བ། ཆོས་ལུགས་དང་འབྲེལ་བ། མི་ཆོས་རིང་ལུགས་དང་འབྲེལ་བ་ཡོད་མ་རེད། དེ་ཡིན་ཙང་ནི་མི་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་མ་རེད། མི་སྲོག་ལས་ཁ་ལོ་བསྒྱུར་ཐུབ་ཀྱི་ཡོད་མ་རེད། མི་སྤྱི་ཚོགས་ནང་ལ་ནུས་པ་དམིགས་བསལ་གྱི་ཐོན་གྱི་ཡོད་མ་རེད། བྱས་ཙང་དམ་པའི་ལྷ་ཆོས་ནང་ལ་ཡོད་བསྡད་པ་དེ་ཚོ་གི་བརྗོད་གཞི་དེ་འཇིག་རྟེན་མི་ཆོས་ནང་ལ་མར་ཁྱེར་ནས་སླེབས་བཞག་ན་ནུབ་ཕྱོགས་པ་ལ་དཔེ་ལྟ་ཡ་གང་ཡང་མ་རེད། ང་ཚོའི་གི་སྲོལ་རྒྱུན་གཅིག་དེ་བརྗོད་གཞི་ཐོག་ནས་ཁ་ལོ་གསར་པ་ཞིག་བསྒྱུར། བཟོ་ལྟ་གསར་པ་ཅིག་བཟོས། ང་དེའི་ཐོག་ལ་དགའ་པོ་ཞེ་དྲག་ཡོད་པ་མ་ཟད། དེའི་ཐོག་ལ་སྔོན་མ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གིས་བཀའ་གནང་རྒྱུ་གཅིག་ཡོད། དེ་མིན་མཁན་མི་ཁག་གཉིས་ཙམ་ཅིག་གིས་ཨ་འདྲས་ག་རེ་ཟེར་དགོས་རེད། གཞས་མ་བཏང་གཞས་ཚིག་ལབ་དགོས་ར་དྲི་རུ་ཅིག་ལ་ངས་སླེབས་སོང་། བོད་པའི་གི་གཞས་དེ་གའི་དེ་ཚོ་སྲོལ་རྒྱུན་གྱི་གདངས་དེ་མ་བརླག་པའི་ཐོག་ནས་ནུབ་ཕྱོགས་ཡིན་ན་རེད། རྒྱ་གར་ཡིན་ན་རེད། དེ་ཚོ་གི་ཤུགས་རྐྱེན་གང་ཅི། དུས་རབས་འདི་ནང་འཚར་ལོངས་བྱུང་མཁན་དེ་ཚོ་གི་ཁོ་ལྟ་ན་ལྟ་འདོད་ཡོད་མཁན། ཉན་ན་ཉན་འདོད་ཡོད་མཁན་ཡོང་ཡག་གི་ཆེད་དུ་རྣམ་པ་གསར་པ་བཟོ་ཡག་དང་། བཟོ་ལྟ་གསར་པ་བཟོ་ཡག་དང་། ཁྱད་ཆོས་གསར་པ་སྤྲད་ཡག། རྨང་གཞི་དེ་བོད་ཀྱི་བཟོ་ལྟ་དེ་མ་བརླག་པའི་ཐོག་ནས་དེ་འདྲའི་ཡིན་གཅིག་མིན་གཅིག་བཟོ་དགོས་རེད་དྲན་གྱི་འདུག་མ་གཏོགས། ཁོ་ཤ་ཚུགས་བཙན་པོ་དེ་གནའ་སྔ་མོའི་བཟོ་བ་ནང་བཞིན་གཅིག་བསྡད་བསྡད་ན་ལྟ་མཁན་རག་གི་མ་རེད། ལྟ་མཁན་མ་རག་ན་དེ་འདྲ་གཞས་གཏོང་མཁན་ཡང་མ་རག་གི་ཆ། དེ་ནི་རྦད་དེ་མེད་པ་ཆགས་འགྲོ་གི་རེད་དྲན་གྱི་ཡོད། གཞས་པ་གཞས་མ་དེ་ཚོ་ལ་ཁོང་ཚོ་ཆ་རྐྱེན་སྐྱོ་ཤོས་ག་རེ་རེད་ཟེར་ན། དཔལ་འབྱོར་གྱི་གནས་བབ་དེ་རེད། མི་སུ་ཡིན་ན་གཞས་བཏང་། གཞས་ཀྱི་ཐོག་ནས་འཚོ་བ་སྐྱེལ་ཐུབ་མཁན། གཞས་ཀྱི་ཐོག་ནས་དཔལ་འབྱོར་འཛུགས་སྐྲུན་བཟོ། གཞས་ཀྱི་ཐོག་ནས་གཞས་ཡར་རྒྱས་བཏང་། གང་ག་བཟོ་ཐུབ་པ་རེད། ང་ཚོས་གཞས་ཉན་མཁན་ཉུང་ཉུང་བྱས། ཨ་ནི་གཞས་ཅིག་བཟོས་ན་དེ་གི་མ་ལག་དེ་རྐུ་མ་རྒྱག་ཡར་ཁྱེར་མར་ཁྱེར་འགྲོ་རྒྱུ་དེ་ག་དེ་ནས་ཁོང་ཚོ་ཞེ་དྲག་ཅིག་གི་ཡར་རྒྱས་འགྲོ་ཡག་གི་ཁོ་ཆ་ལག་དེ་རག་གི་མི་འདུག་གང་ཅི་ཡར་རྒྱས་འགྲོ་ཡག་གི་ཆ་ལག་དེ་རག་མེད་ལ་མ་ལྟོས་པའི་གཞས་ལ་དགའ་པོ་བྱེད་བསྡད་མཁན་དང་། གཞས་གཏོང་བསྡད་མཁན་དང་། རྒྱུན་ལྡན་སྤྱི་ཚོགས་ནང་ལ་དགའ་བསུ་ཡོད་མཁན་དེ་ཚོ་སེམས་ཤུགས་རྣམ་པ་ཀུན་ཏུ་ཆག་ཡ་མི་འདུག་མུ་མཐུད་ནས་གཞས་གཏོང་དགོས། ད་ལོ་གཞས་ཅིག་བཏང་སི་ཌི་གསར་པ་ཅིག་བཟོ་དེ་ལམ་འགྲོ་རྒྱུན་མ་འཐེན་ན་སེམས་ཤུགས་ཆག་ཡ་མི་འདུག་ཡང་བསྐྱར་དེ་ཡར་བཟོ་ཐུབ་ཡ་བཟོ་དགོས། དེ་འདྲའི་བཟོ་ཐུབ་ཡ་བཟོ་ཡ་ལ་ང་ཚོ་བླ་མ་སྤྲུལ་སྐུ་དགེ་བཤེས་ཏོག་ཙམ་དཔལ་འབྱོར་གནས་བབ་ཡོད་མཁན་དེ་ཚོ་གིས་རོགས་པ་ཏོག་ཙམ་བཟོ་ཐུབ་དགོས་ས་རེད་དྲན་གྱི་འདུག་ང་དེའི་ཐོག་ལ་ཚོར་ཤུགས་ཆེན་པོ་ཡོད། ག་རེ་ཟེར་འདི་སྐབས་ལ་སྐད་ཡག་པོ་ཡོད་མཁན། དེ་ནས་གཞས་ལ་ཧ་ཅང་གི་དགའ་པོ་ཡོད་མཁན། ད་གཞས་བཟོ་དགོས་ཀྱི་ཡོད་ན་དཔལ་འབྱོར་མེད་མཁན་དེ་འདྲས་སླེབས་ཡོང་གི། དེ་ང་ཚོ་ཅིག་ཟེར་དོ་ཁེ་པོ་ཅིག་སོ་སོའི་ངོ་ཤེས་པ་སྤྲུལ་སྐུ་བླ་མ་དང་དེ་འདྲས་ལ་རོགས་པ་བཟོ་རོགས་ཅིག་ཟེར་ལབ་ན་ང་དེ་འདྲས་ལབ་ཐུབ་མཁན་མི་མེད། བྱས་ཙང་ཁོང་ཚོ་ལ་ཆ་རྐྱེན་གཅིག་དེ་དཔལ་འབྱོར་གྱི་གནས་བབ་དེ་རེད། དེ་ང་ཚོ་མི་དཔལ་འབྱོར་གྱི་གནས་བབ་ཡོད་མཁན་དེ་ཚོ་གིས་དེ་ལ་འགན་འཁུར་ན་དེ་ཁོང་ཚོའི་གཞས་ཀྱི་དོན་དག་མ་རེད། ཁོང་ཚོའི་མིང་གི་དོན་དག་མ་རེད། བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་རེད། གཅིག་དེ་རེད། གཉིས་པ་དེ་ཁོང་ཚོའི་གི་གདོང་བཟོ་ཡ་དེ་རེད། གདོང་བཟོ་ཡ་ང་ཚོས་ཁ་གསོང་པོ་བཤད་ན། འཛམ་བུ་གླིང་ལ་སུ་ཡིན་ན་དཔེར་ན་གཞས་བཟོ་མཁན་ང་སྔས་མ་ཕ་གིའི་དགེ་རྒན་བསྡད་བསྡད་ས་Indiana University་ནང་ལོགས་ལ་དེ་ཡོད་རེད། གཞས་ཀྱི་ཁོ་རང་དེ་ཡོད་རེད། སྡེ་ཚན་ཡོད་རེད། ཡོད་པ་མ་ཟད་དེའི་ནང་ལོགས་གཞས་ཀྱི་སྡེ་ཚན་ནང་ནས་ཨ་རིའི་རྒྱལ་ཁབ་ནང་ལོགས་སྐད་གྲགས་ཡོད་མཁན་མང་པོ་ཐོན་ཡོད་རེད། དེ་ཁོང་ཚོའི་གི་སློབ་གྲྭ་གི་ནང་ལོགས་ལ་པར་བཞག་ཡོད་རེད། དེ་ཚོ་གི་ཁོང་ཚོ་བྱས་ཙང་གཞས་ཀྱི་ལྟ་གྲུབ་སྦྱོང་ཡ་ཡོད་རེད། གཞུང་ལུགས་སྦྱོང་ཡ་ཡོད་རེད། ཨ་ནི་ག་རེ་ཟེར་ལོ་རྒྱུས་སྦྱོང་ཡ་རེད། དེ་ཚོ་གང་ག་སྦྱངས་རྗེས་ཀྱི་ཐོག་ནས་PhD་བྱས་འགྲོ་ཡ་ཡོད་རེད། དེ་འདྲའི་བྱས་ཚར་དུས་སྐབས་ད་ཁོང་ཚོ་སྒྱུ་རྩལ་གྱི་རིག་པའི་གཞུང་ལུགས་ཆ་ཚང་ཤེས་ཀྱི་ཡོད་རེད། གདོང་བཟོ་ན་གདོང་བཟོ་ཡ་གི་རིག་པའི་གཞུང་ལུགས་ཆ་ཚང་ཤེས་ཀྱི་ཡོད་རེད། རྒྱ་ནག་དེ་ག་རང་རེད། དེ་འདྲའི་བར་ང་ཚོ་གཞས་གཏོང་མཁན་ཚོ་གི་ཨ་འདྲའི་རིག་པའི་གཞུང་ལུགས་ཆ་ཚང་བྱེད་ཡ་ཕར་བཞག་ཞོག་ད་གཞས་ཀྱི་དེ་ཡོད་མ་རེད། ང་ཚོ་འཛིན་གྲྭ་ཉི་མ་གཅིག་འགྲོ་མྱོང་གི་མ་རེད། དེ་འདྲ་བྱས་ཏེ་ད་མི་གི་གཞས་བཏང་བྱུང་རྒྱུ་གི་གདོང་དེ་ཚོ་ནས་འདི་ནས་ཕྱེད་ཀ་ལེན་འདི་ནས་ཕྱེད་ཀ་ལེན་དེ་འདྲའི་མ་ཐག་ཀ་རྒྱག་ཡ་མ་གཏོགས་རིག་པའི་གཞུང་ལུགས་ཡོད་མ་རེད། བྱས་ཙང་ང་ཚོ་གི་ད་མི་རབས་གོང་མ་དེ་ཚོ་ད་ག་རེད། ད་མི་རབས་གསར་པ་གཞས་གཏོང་བསམ་མཁན་གྱི་སྤུ་གུ་ཅིག་ཡིན་ན་འཆར་གཞི་ལྡན་པའི་ཐོག་ནས་ཁོ་ཨ་ནི་འཛིན་གྲྭ་12་ཐོན་འོང་དུས་སྐབས་ལ་གཞས་ཀྱི་གོ་ས་སྐྱེལ་ས་འགྲོ། དེ་ནས་སྦྱང་། དེ་ནས་སོ་སོ་གི་གཞས་ཀྱི་གདོང་དུ་ཚིག་ག་རེ་བཟོ་ན་སོ་སོ་ལ་རིག་པའི་གཞུང་ལུགས་ཀྱི་རྨང་གཞི་ཡོད་མཁན་གྱི་གཞས་ཅིག་ཆགས་ཀྱི་རེད། བྱས་ཙང་ངེད་ཀྱི་རེ་བ་འདྲ་གཅིག་བྱས་དེ་དྲན་གྱི་ཡོད། གཞས་པ་གཞས་མ་ཚོ་གིས་སོ་སོའི་གི་གཞས་དེ་རྒྱ་ཆེན་པོ་འགྲོ་ཡ་དང་སོ་སོའི་གི་མཚན་སྙན་གྲགས་གཅིག་པོ་གི་དོན་དག་མ་འཁུར་བ་དེ་ཚོ་ཁོ་རང་བཞིན་གྱི་མཉམ་དུ་སླེབས་འགྲོ། བོད་ནང་ལ་བསྡད་མཁན་ཡིན་ན་རེད། འདིར་བསྡད་མཁན་ཡིན་ན་རེད། གཞས་ཚིག་འབྲུ་གཅིག་མ་གཏོགས་མ་གཏོགས་ན་དེ་གི་རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་གི་ཁ་ཕྱོགས་ཐོག་ལ་མི་རིགས་ཀྱི་ལ་རྒྱ་སླེབས་ཐུབ་ཡ་དང་རིག་གཞུང་ལ་གཅེས་འཛིན་སླེབས་ཐུབ་ཡ། མི་རིགས་འདི་ལ་ཕན་པའི་གི་ཆ་ལག་ཅིག་འགྲོ་ཐུབ་ཡ་དེ་བསམ་བློའི་ཀུན་སློང་དང་རྨང་གཞི་ཡོད་ན་མེད་ན་དེ་གཟིགས་དགོས་ཀྱི་རེད་དྲན། དེ་འདྲས་མ་ཟད་ནས་དཔེར་ན་བོད་ལུང་པ་ནང་ལོགས་ལ་ཨ་ནི་མི་རིགས་རང་གི་ཁེ་ཕན་དང་འབྲེལ་བ་མེད་མཁན། མི་རིགས་རང་ལ་དོ་ཕོག་འགྲོ་ཡ་གི་གཞས་གཏོང་མཁན་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཚོ་བཏང་པ་ལ་བརྟེན་ནས་ཨ་ནི་མི་རིགས་གཞན་གཅིག་དང་ཁོར་ཡུག་གཞན་གཅིག་དང་སྒྲིག་འཛུགས་གཞན་གཅིག་གི་དགའ་བསུ་ཐོབ་ན་ཡང་མི་རིགས་འདི་གི་བསམ་རིག་གི་དགྲ་བོ། ལོ་རྒྱུས་ཀྱི་དགྲ་བོ། གནས་བབ་ཀྱི་དགྲ་བོ་ཆགས་འགྲོ། བྱས་ཙང་སོ་སོའི་མི་རིགས་ཀྱི་དགྲ་བོ་ཆགས་ས་མི་གཅིག་ཆགས་བསྡད་ན་དེ་སོ་སོའི་མི་ཚེ་ནང་ལོགས་ལ་ཕམ་ཉེས་ཆེ་ཤོས་དང་གོད་ཆག་ཆེ་ཤོས་དང་ནོར་འཁྲུལ་ཆེ་ཤོས་དེ་རེད། དེ་འདྲའི་མི་ཆགས་པའི་ཆེད་དུ་མི་རིགས་འདི་ལ་ཁེ་ཕན་ཡོང་མཁན་དང་མི་རིགས་འདི་ལ་ཕན་ཐོགས་ཡོད་མཁན་གྱི་ཨ་ནི་ཚིག་ཡིན་ནི་རེད། རྣམ་འགྱུར་ཡིན་ནི་རེད། རྣམ་པ་ཡིན་ནི་རེད། དེ་མི་རིགས་འདི་གི་ཤ་ཁྲག་རུས་པའི་ཁམས་ལ་དྲན་མཁན་ཅིག་ཡིན་ནི་རྫུན་པ་ཅིག་ལ་དོན་འགལ་དེ་ངེས་པར་དུ་འཁུར་དགོས་ཀྱི་རེད་དྲན་གྱི་ཡོད།